ད་དེ་རིང་གི་བརྙན་ཐུང་དེ་ཁ་སང་ཨ་ཅག་ཅིག་ཨ་ཅག་ལགས་ཅིག་གིས་ཨ་ནི་ད་ཡུ་ཊུབ་སྒང་ལ་མཆན་བཞག་ནས་ཨ་ནི་ང་ལ་ཡ་ངའི་ཁ་པར་ཨང་གྲངས་དེ་དགོས་ཀྱི་ཡོད་ཟེར་དེ་འདྲ་ཅིག་ཡང་ཡང་གསུངས་བཞག་ཨ་ནི་ངའི་ཁ་པར་ཨང་གྲངས་དེ་སྤྲད་ཐུབ་མ་སོང་། ཡིན་ན་ཡང་ད་ངའི་ཆུང་མ་དང་ཆུང་མ་ལ་ཨ་ནི་ངོ་དེབ་ཐོག་ལ་འབྲེལ་བ་གནང་དང་། ཨ་ནི་ངས་དེ་ནས་ངས་ཁྱེད་རང་ལ་ཕར་འབྲེལ་བ་ཞུ་ཆོག་འོ་དེ་འདྲ་བྱས་བྱས་འོ་དེ་འདྲ་ཞུ་ཡ་བྱུང་། དེ་ནས་ད་ཁ་སང་ཉེ་ཆར་ཨ་ཅག་ལགས་དེ་གིས་ཨ་ནི་ངོ་དེབ་ཐོག་ལ་ཨ་ནི་ང་ཁ་ཤོག་ལ་སྐད་འཕྲིན་ཅིག་བཞག་ཤག voice message། འོ་དེ་འདྲ་བཞག་བྱས་དེ་ནས་ཨ་ཅག་ལགས་མོ་རང་ད་ཕོ་བ་ན་ཚ་དང་འོ་དེ་འདྲ་ཅིག་དེ་འདྲ་གི་དཀའ་ངལ་ཅིག་ཡོད་ས་རེད། དེ་འདྲ་ཡིན་ཙང་དེ་དགེ་བཤེས་ལགས་ཀྱིས་དཔེ་དེ་ལ་ཡ་རོགས་པ་གནང་རོགས་བྱེད་ཟེར་དེ་འདྲ་བྱས་ནས་ཁོ་རང་དེ་འདྲ་གསུངས་ཤག་འོ་དེ་འདྲ་བྱས་ནས་ངས་ཕར་ཁ་པར་ཐོག་ལ་ཕར་འགྲེལ་བཤད་རྒྱག་དགོས་དྲན་སོང་སྟེ། ངོ་དེབ་བརྒྱུད་ནས་ཁ་པར་ཐོག་ལ་འགྲེལ་བཤད་རྒྱག་དགོས་དྲན་སོང་སྟེ། ཡིན་ན་འདི་བློ་ལ་ཡག་པོ་ངེས་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་ཙང་ད་ངས་དེ་ལས་ད་དེ་འདྲ་ཞིག་བརྙན་ཐུང་ཞིག་བཟོས་བཞག་པ་ཡིན་ན་ཨ་ཅག་མོ་རང་ལ་ཡང་ཕན་འགྲོ་གི་རེད་ལ། ཡང་དེ་ནང་བཞིན་གྱི་ཡང་ནད་པ་གཞན་དག་ལ་ཡང་ཕན་འགྲོ་གི་རེད་བསམ་བྱས། འོ་དེ་འདྲ་བྱས་ད་རེས་བརྙན་ཐུང་བཟོ་ཡ་རྒྱུ་མཚན་དེ་འདྲ་ཡིན། ད་ངས་ནམ་རྒྱུན་བཤད་པ་ནང་བཞིན་རེད། ད་ཐོག་མ་དེ་སྨན་པ་བསྟེན་དགོས་རེད། ད་མ་གཞི་ཨ་ཅག་ལགས་སྨན་པ་བསྟེན་བཞག་བོད་སྨན་མཆོད་ཡིན། རྒྱ་གར་སྨན་དེ་འདྲ་བྱས་ནས་དེ་བསྟེན་པ་ཡིན་ཟེར་བ་དེ་འདྲ་གསུངས་བཞག་ཨ་ནི་ཡང་པ་རུ་ཚོ་ལོག་རྒྱབ། དང་པོ་ཡག་ཐག་ཆོད་དྲག་ཡིན་ཡང་ཤུལ་ལ་ལོག་རྒྱབ་སོང་ཟེར་དེ་འདྲ་གསུངས་འདུག་འོ་ད་གང་ཅི་ད་ངས་ནམ་རྒྱུན་རྟག་པར་ཞུ་ཡ་དེ་རེད། ང་ནི་སྨན་པ་ཡང་མ་རེད། དེ་འདྲའི་ག་གེ་མེད། མངོན་ཤེས་དང་རྫུ་འཕྲུལ་དང་མཐུ་ནུས་པ་དེ་འདྲའི་ག་གེ་མེད། ནི་ཁ་ཤས་ལ་ཕན་འགྲོ་གི་འདུག་བ། དེ་འདྲའི་རེད་མ་གཏོགས་ཡང་དཔེ་ཞེ་པོ་དེ་འདྲའི་ག་གེ་མ་རེད། དེ་འདྲ་ཡིན་ཙང་སྨན་པ་བསྟེན་ཡ་དེ་གལ་ཆེ་ཤོས་རེད། དེའི་ནང་ནས་ནི་བོད་སྨན་བསྟེན་ཡ་དེ་གལ་ཆེན་པོ་རེད་ཟེར་ངས་ནམ་རྒྱུན་ནས་ཞུ་ཡ་དེ་ག་རང་ཡིན། ད་དེའི་ཞོར་ལ་ཨ་ནི་ད་ངའི་མན་ངག་ཐོག་ནས་ནི་རྣམ་པ་ཚོ་ལ་ཕན་ཐོགས་བྱུང་ན་ད་དཔེ་དང་རྒྱན་རེད་བ། འོ་དེ་འདྲ་རེད། ད་དེ་ཡིན་ཙང་ད་ཨ་ཅག་ལགས་ཁྱེད་རང་གི་ད་ན་ཚ་དེ་ཕོ་བའི་ན་ཚ་རེད་དོ། ད་ཕོ་བའི་ན་ཚ་ལ་ད་ངེད་ཀྱི་མན་ངག་དེ་དངོས་གནས་དྲང་གནས་100%ཕན་གྱི་རེད། དེ་ད་དེ་ངས་ཐག་བཅད་ནས་ལབ་ཐུབ། ཨ་ནི་དེ་སྒང་ལ་བོད་སྨན་མཆོད། ཨ་ནི་དེ་སྒང་ལ་ངས་དེ་མན་ངག་དེ་ཕྱུ་པ་མཆོད་ཡག་གི་མན་ངག་དེ་གནང་ད་ཏན་ཏན་དྲག་གི་རེད། དེ་ད་ན་ཨ་ཅག་ལགས་ཛ་དྲག་པོ་རང་ཧ་ལས་པ་ཛ་དྲག་པོ་རང་མེད། ཞེ་དྲག་རང་མེད་པ་བཟོ་འདྲ་ཞིག་འདུག་ད་ང་ཤ་སྐམ་རུ་ཕྱིན་པའི་སྐམ་པོ་ཞིག་ཆགས་ཤག་དེ་འདྲ་གསུང་གི་འདུག་བ། དེ་རེད་མ་གཏོགས་ཅིག་ཧ་ལས་པ་སྡུག་ཅག་རང་མི་འདུག་བ། ནས་ད་ངེད་ཀྱི་མན་ངག་དེ་གནང་ད་ཏན་ཏན་དྲག་གི་རེད། ཨོ་དེ་འདྲ་རེད། ད་དེ་ག་རེད་ཟེར་ན་ད་ངའི་མན་ངག་དེ་སྔོན་མ་ནས་ཞུ་ཡ་དེ་ག་རང་རེད། དེ་ཀོ་ཀོ་ནཊ་སྣུམ་དེ་ནི་ད་ལྟོ་བ་ལ་བྱུག་ཡ་དེ་རེད། ད་ལྟོ་བ་ཟེར་དུས་ན་ད་དེ་ལྟེ་བ་དང་ལྟེ་བའི་སྒང་སོར་གཉིས་གསུམ་སོར་གསུམ་སྒང་ལ་ལྟོ་བ་ང་ཚོ་ལྟོ་བ་ཟེར་དུས་ཕོ་བ་དང་ཕོ་བ། འོ་འདི་སྒང་ལ་ད་ཕོ་འབྲས་ཡར་གསོ་ཡ་དེ་རེད་བ། འོ་དེ་འདྲ་བྱས་ནས་ཨ་ནི་བྱུག་བྱས། ད་འདིའི་མན་ངག་འདི་དང་པོ་ངེད་ཀྱིས་ཆབ་ཆེན་བཏང་བྱས་འདི་སྒང་ཁྲག་ཐིགས་པ་གཅིག་གཉིས་རྒྱག་ཡ་དེ་འདྲ་ན་ཚ་སྡུག་ཅག་ཅིག་ཡོད་རེད། ཁ་སང་ད་ན་ཚ་དཔེ་ཨ་རག་ཨུ་ཚུགས་ཟེར་ཡ་དེ་འདྲ་ད་གང་ཡང་ཡོད་མ་རེད། དེ་འདྲ་ཡོད་མ་རེད། ཡིན་ནའི་ཆ་གཅིག་གཅིག་ཁོ་ཁྲག་ཐིགས་པ་གཅིག་གཉིས་གསུམ་བརྒྱབ་སྟེ་དེ་ཞེད་སྣང་འདྲ་ཚ་བོ་ཞིག་འདུག་བ། དེ་འདྲ་ཡིན་ཙང་འདིའི་མན་ངག་དེ་ནི་ངས་ས་སྐྱ་གི་དེ་མི་ཁོང་དེ་འདྲ་གི་གྲུབ་ཐོབ་ཞིག་འདུག་བ། ཁོང་གིས་ང་དེ་འདྲ་ཞིག་ལབ་གནང་བྱས། ཨ་ནི་ངས་བྱས་ནས་བདུན་ཕྲག་གཉིས་ཤོར་དྲག་སོང་། ན་ཚ་དེ་ཨ་ནི་ཁྱོན་ནས་སྐྱ་ལོག་ཁྱོན་ནས་བརྒྱབ་མ་སོང་། དེ་འདྲ་ཡིན་ཙང་ད་ངས་དེ་སེམས་ཉར་ཅིག་ཞུ། རྗེས་ལ་ཨ་ནི་ཕྱི་རྒྱལ་ལ་ཨ་ཅག་ཅིག་ཕྱི་རྒྱལ་ཨ་ཅག་ཅིག་ལ་དེ་འདྲ་ན་ཚ་ན་ནས་ངས་དེ་ལབ་བྱས་དེ་བདུན་ཕྲག་གཉིས་ལ་དྲག་རེད། ད་དེ་འདྲ་ཟེར་དུས་ཁ་སང་ནི་སྐུ་ཞབས་ཅིག་ལ་ཨ་ནི་སྐུ་ཞབས་ཅིག་ལ་དེ་ཁམས་འཛག་ཡ་གི་ན་ཚ་དེ་འདུག་བ། དགོང་དག་མཚན་ནག་པོ་ལ་ཉལ་དུས་ཁམས་འཛག་རེད། ཨ་ནི་ཡང་ཤ་སྐམ་རུས་སྐམ་ཐེབས་ནས་དཀའ་ལས་ཞེ་པོ་ཅིག་ཁ། དེ་ནི་ཤུལ་ལ་ད་ཨ་ནི་ངས་དེ་ད་ག་རང་བསམ་བཏང་ཡོང་དུས་དེ་གྲང་བ་གི་རེད། ད་དེ་ངས་ངེད་ཀྱི་ད་ལྟ་དེ་མན་ངག་དེ་གྲང་བ་སྤྱི་ལ་ཕན་པའི་གི་དེ་མན་ངག་ཅིག་རེད་ཤག་དེ་ཡིན་ཙང་དེ་བྱས་ན་ཕན་གི་རེད་བསམ་ནས་ངས་100%ནས་ཡིད་ཆེས་རེ་བྱུང་། འོ་དེ་ཡིན་ཙང་དེ་ཁོང་ལ་དེ་ལབ་དུས་སྒང་ལ་ཁོང་དཔེ་སེམས་ཁྲལ་འགྲོ་ད་ཟླ་བ་གསུམ་ཤུལ་ལ། ད་དེ་བདུན་ཕྲག་ཁ་ཤས་ཤུལ་ལ་ཨ་ནི་ཁོང་གིས་ཁོང་དང་ང་ཚོ་ཕར་ཚུར་འབྲེལ་བ་བྱེད་ཀྱི་བྱེད་ཀྱི་བྱས་ནས་ཡག་ཐག་ཆོད་དྲག་ཤག་ཨ་ནི་ཡང་ཟླ་བ་གཅིག་གཉིས་ཤིག་འགྲོ་དུས་ཟླ་བ་གཅིག་དང་ཕྱེད་ཀ་ཙམ་རེད། རེད་འགྲོ་དུས་ཨ་ནི་ཡང་ཁམས་དེ་འཛག་ཡ་ཅིག་ཡང་ཚུར་བསྐྱར་ལོག་རྒྱག་འདུག་བ། ཐེངས་གཅིག་གཉིས་འཛག་འདུག་བ། ཨ་ནི་ངས་ཁོང་ལ་ཁྱེད་རང་དེ་ཏན་ཏན་ཁྱེད་རང་གིས་ད་མཚམས་བཞག་རེད་ཟེར། ཡག་པོ་མ་བྱས་རེད་ཟེར། ཨ་ནི་ཁོ་རང་ཏན་ཏན་རེད་ཤག་དེ་བྱེད་དུས་འདི་འདྲ་བྱས་ན་ཡག་པོ་མ་རེད་ད་ཟེར། ཨ་ནི་ང་ཚོ་དུས་ཚོད་འཕྲོ་བརླག་བཏང་། ཨ་ནི་མིའི་ལབ་རྒྱུ་དེ་མ་ཉན་ན་ཡག་པོ་མ་རེད་ཟེར། ངས་དེ་ཚ་པོ་རེད་ཟེར་ལབ་ཡིན། ཨ་ནི་རྗེས་ལ་ཁོ་རང་གིས་ཧུར་ཐག་པ་ཐག་བྱས་འདུག་བ། བྱས་བྱས་དེ་བཀྲ་ཤིས་ལྷུན་པོ་སྐུ་ཞབས་དེ་མི་ ཟླ་བ་གསུམ་ཤུལ་ལ་ང་ལ་ལན་ཅིག་བཞག་བཞག་འོ་དེ་ཐོག་ལ་དཔེ་མི་སྲིད་ཡག་པོ་དྲག་བྱུང་ནས་དགེ་བཤེས་ལགས་ཐུགས་རྗེ་ཆེ་ཟེར་བ་དེ་འདྲ་ཞིག་ལབ་འདུག་འོ་དེ་འདྲ་ཡིན་ཙང་ད་དེ་ན་ཚ་དེ་དེའི་བཅོས་ཐབས་དེ་མན་ངག་དེ་ན་ཚ་གྲང་བ་སྤྱི་ལ་ཕན་ཡག་ཅིག་རེད་ཤག་ད་དེ་ངེད་ཀྱིས་བསླབ་བྱས། ད་ལྟ་དེ་ཡུ་ཊུབ་སྒང་ལ་བསླབ་བྱས། དེ་བྱེད་དུས་སྒང་ལ་བོད་ནས་ཕེབས་པའི་ཨ་ཅག་ཞིག་འདུག་ཁོང་ཨ་རི་ལ་བཞུགས་ཤག་འོ་ཁོང་ཡང་དེ་འདྲ་ཡིན་ནའང་བྱས། ཨ་ནི་ཁོང་ལ་མཁལ་མའི་ན་ཚ་འདུག་བ། མཁལ་མའི་ན་ཚ་དེ་སྡུག་ཅག་འདུག་བ། འོ་དེ་འདྲ་ཞིག་མཁལ་མའི་ན་ཚ་ཞེ་པོ་ཅིག་ཡག་པོ་དྲག་ཕན་སོང་ཟེར་འདུག་འོ་དེ་ནས་ཕན་སོང་ཟེར་བྱས། ཨ་ནི་མི་ཐེངས་མ་གཉིས་ཙམ་ང་ཁ་སང་ང་ཚ་ཐུག་ག་ཁོང་ཚོ་འདིར་སླེབས་སོང་། འོ་དེ་དུས་སྒང་ལ་ཟེར་འདུག་དེ་ངེད་ལ་ཟེར་འདུག་བྱས་ཙང་དེ་ཨ་ནི་དེ་ཙམ་དུ་མ་ཟད་བོད་ལ་ཡང་ཨ་ནི་ཁོ་རང་གི་སྐུ་མཆེད་དང་ད་དེ་འདྲའི་གི་ངོ་ཤེས་པ་དེ་ཚོ་ལ་དེ་འདྲའི་བྱས། འོ་དེ་ཕན་གི་འདུག་ལགས་ཟེར་ལབ་བྱས། འོ་མི་ཁོང་ཚོས་དེ་འདྲ་བྱས་ནས་ཁོང་ཚོ་ལ་ཡག་པོ་ཞེ་པོ་ཕན་སོང་ཟེར། འོ་དེ་འདྲ་ཟེར་གི་འདུག་བྱས་ཙང་དེ་ན་ཚ་སྤྱི་ལ་ཕན་པ་ཅིག་རེད་ཤག་གྲང་བའི་ན་ཚ་སྤྱི་ལ། ད་ད་ལྟ་ལྷག་པར་དུ་ཕོ་བ་ཡིན་ན་ད་ཕོ་བ་ལ་ད་ཁོ་རང་རྐང་བརྟེན་ནས་བཟོས་བཞག་པའི་བཟོ་འདྲ་ཅིག་རེད་ཤག་ངས་བསམ་བློ་བཏང་ན། ཁ་ཕོ་བ་ཐད་ཁོ་རང་ལ་ཕོག་ཡ་རེད་བ། ཏན་ཏན་100%ཕན་གི་རེད། བོད་སྨན་འདི་མཆོད། འདི་སྒང་ལ་ཨ་ནི། དེ་བྱུག་པ་བྱུག་ཡ་དེ་གནང་དང་དྲག་ཐག་ཆོད་དྲག་གི་རེད། ད་འདི་ག་འདྲས་བྱེད་དགོས་རེད་ཟེར་ན་ཡང་ལྷོད་ཡངས་གནང་རྒྱུ་ཡོད་མ་རེད། ད་ང་ཚོ་བོད་པ་གི་ཡང་ག་སོ་རེད་དེ། ཅིག་གི་སྨན་པའི་ཁ་ལ་མ་ཉན། ད་ང་སྨན་པ་རེད་ཟེར་གི་མེད། ད་ཡང་སྤྱིར་བཏང་དཔེ་ཆ་བཞག་པ་ཡིན་ན། སྨན་པའི་ཁ་ལ་སྨན་པའི་གི་ངག་བཞིན་བྱེད་དགོས་ཀྱི་འདུག་བ། ཅིག་ང་ཚོ་སྤྱོད་འཇུག་ཆེན་མོ་ནང་ལ་ཡོད་པ། ཐ་མལ་ནད་ཀྱིས་བཏབ་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན་ཟེར། བྱས་ཙང་སྨན་པའི་ངག་ནང་བཞིན་བྱེད་དགོས་ཀྱི་རེད། ད་ངས་ང་སྨན་པ་མ་རེད། ཡིན་ན་ད་ངས་བསླབ་བྱ་རྒྱག་ཡ་དེ་ནང་བཞིན་ཞིག་མ་བྱས་ན་ཡང་ཕ་རོལ་དེ་ལ་ལྷོད་ཡངས་བྱས། དེ་འདྲ་བྱས་ན་ང་ཚོ་ཡང་ད་དུས་ཚོད་འཕྲོ་བརླག་ད་ལྟ་ང་ད་དེ་ག་སོ་ད་ལྟ་སྙིང་དོན་དེ་ཚོ་བཟོ་ཡ་ད་དཀའ་ལས་དེ་སུ་ད་དེ་འདྲ་ཡིན་ཙང་ད་ཨ་ནི། ཕ་ཆུང་བ་དེ་ལ་ཐུག་ག་ཚོད་ཁྱད་གསོད་འདྲ་བོ་ཆགས་འགྲོ་རེད་བ། དེ་འདྲ་ཡིན་ཙང་ཧུར་ཐག་པ་དང་གནང་ན་ནི་ཁྱེད་རང་སྐུ་གཟུགས་ཁྱེད་རང་གི་སྐུ་གཟུགས་རེད། ཨ་ནི་འདི་སོ་སོའི་གཟུགས་པོ་སོ་སོ་ག་ཚོད་ད་འཕྲོད་བསྟེན་གནང་ཡ་སོ་སོ་གི་ལས་འགན་རེད་བ། དེ་འདྲ་ཡིན་ཙང་ད་དེ་མུ་མཐུད་ནས་གནང་དགོས་རེད་ད། ད་ག་འདྲ་རེད་ཟེར་ན། ཀོ་ཀོ་ནཊ་གི་སྣུམ་བྱུང་ན་ཨ་ནི་ལྷད་མེད་པ། ག་ཚོད་ད། དཔེར་ན། ག་ས་ཨོར་གེ་ནིག་ཟེར་འདུག་ཨོར་གེ་ནིག་ཀོ་ཀོ་ནཊ་ཅིག་དེ་འདྲས་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད། དེ་མེད་ན་འགྲིག་རེད་དྲན་གྱི་འདུག་ཨ་ནི་དེ་འདྲས་མ་རག་ན་ཡང་ཨ་ནི་ག་ས་ཨ་ནི་དེ་མར་བྱས་ན་འགྲིག་རེད། ཚྭ་མེད་ཀྱོག་མར། ཨ་ནི་དེ་མེད་ན་ཨ་ནི་སྣུམ་བྱས་ན་འགྲིག་རེད། འོ་དེ་འདྲས་རེད། དེ་འདྲས་ཡིན་ཙང་ད་དུ་ཕོ་བ་དེ་ཕོ་བ། ཕོ་བ་ཟེར་དུས་སྒང་ལ་ལྟེ་བ་གི་སྒང་ལ་ཟུར་གསུམ་བཞི་ཞིག་སྒང་ཕོ་བ་འདུག་བ། འོ་དེ་ཁ་ཐུག་དེ་ཕུ་བ་ད། དེ་ཁ་ཐུག་ཕུ་དེ་འདུག་སྐོར་ར་གཡས་སྐོར་རྒྱག་ནས་ཕུ་ན་ཡག་ཤོས་རེད། སྐོར་ར་གཡས་སྐོར་རྒྱག་གཡས་སྐོར་རྒྱག་འདུག་ཕུ་བྱས། ཕུ་ནས་ཕུ་ནས། ད་གང་ཅི་སྐར་མ་བྱས་ན་སྐར་མ་15ཡིན་གཅིག་མིན་གཅིག་བྱས་ན་ཡག་པོ་ཡོད་རེད། ང་ཚོ་ན་ཚ་སྡུག་ཅག་ཡོད་ན། དེ་བྱས་ད་དཔེར་ན་ངས་བསྡད་འདུག་བ། དེ། ང་ནམ་རྒྱུན་ཕོ་བ་སྐྱོན་ཁྱོན་ནས་མེད། ཕོ་བ་ཡག་ཐག་ཆོད་ཡོད། ཁེ་ཕོ་བ་ལ་ན་ཚ་མེད། ཡིན་ནའི་འདི་ངས་རྟག་པར་བྱེད་ཀྱི་ཡོད་དེ། ཞོགས་ཀས་བྱུག་པ་བྱུག་པ་དང་མཉམ་དུ་འདི་ཕོ་བ་ལ་བྱེད་ཕོ་བའི་བྱུག་པ་དེ་ངས་བྱེད་ཀྱི་ཡོད། ག་རེ་ཟེར་ན་འདི་གཟུགས་པོ་སྤྱི་ལ་ཕན་གྱི་རེད། ཨ་ནི་མཁལ་མ་དང་ཨ་ནི་གྲང་བའི་ན་ཚ་སྤྱི་ལ་ཕན་གྱི་རེད། ཨ་ནི་ལྷག་པར་དུ་ཕོ་བ་ལ་ཞེ་པོ་ཅིག་ཕན་གྱི་རེད། ད་དེ་གི་དེ་འདྲ་ཙང་ང་རྟག་པར་ཞོགས་ཀས་700། ཐེངས་700། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། དེ་འདྲ་བྱས་ནས་700བྱས་ཏེ། རེ་རེ་ད་བརྒྱ་བརྒྱ་ལ་ནི་རྡེའུ་རེ་བཏང་གི་ཡོད། འོ་དེ་འདྲ་བྱས་ནས་དེ་འདྲ་བྱས། འོ་དེ་འདྲ་བྱས་ཞོགས་ཀས་700། ཞོགས་ཀས་700དང་ཨ་ནི་དགོང་དག་700། འོ་ད་དེ་བྱས་ད། ཁྱེད་རང་ཟླ་བ་གཉིས་གསུམ་ནང་ལ་དཔེ་མི་སྲིད་པའི་ད་ཧ་ལམ་མེད་པ་འདྲ་བོ་ཆགས་ཀྱི་རེད། ཏན་ཏན་ཆགས་ཀྱི་རེད། དེ་འདྲ་ཡིན་ཙང་དེ་བྱས་ད་ད་དེ། འོ་དེ་འདྲ་བྱས། དེ་བྱས་འོ་ད་དེ་ཨ་ནི་ཡང་གཡས་སྐོར་རྐྱང་རྐྱང་རྒྱག་དགོས་རེད། ཡང་ན་གཡོན་སྐོར་རྒྱག་ན་གཡོན་སྐོར་རྐྱང་རྐྱང་། དཔེར་ན་ལག་པ་གཡས་པ་དེ་འདུག་ཕུར་བུ་བཏང་བྱས་ཐང་ཆད་ན་ལག་པ་གཡོན་མ་བྱེད་དགོས་རེད། གཡས་སྐོར་རྐྱང་རྐྱང་རྒྱག་གཡས་སྐོར་རང་རྒྱག་དགོས་རེད། དེ་ཁོག་པའི་ཏོག་ཙམ་ཡང་འཁྲུག་གི་ཡོད་ས་རེད། དེ་ཁོག་པའི་ནང་ལ། དེ་འདྲས་ཟེར་གཡས་སྐོར་རྐྱང་རྐྱང་རྒྱབ། འོ་དེ་འདྲས་བྱས་ད་གང་བྱས་འོ་དེ་འདྲས་བྱས་ནས་ད་དེ་གནང་ད་དཔེ་མི་སྲིད་པའི་ཕན་གྱི་རེད། ད་དེ་ནས་ཨ་ནི་གཉིས་པ་དེ་ད་འདི་རེད། སྤྱིར་བཏང་ད་ག་སོགས་ད་སྨན་ག་ཚོད་ཡག་པོ་ཡོད་ན་ཡང་ཟས་དང་སྤྱོད་ལམ་གཉིས་མ་འཛེམ་ན་ཨ་ནི་ན་ཚ་དྲག་ཁྱོན་ནས་ཡོད་མ་རེད། ཏོག་ཙམ་དྲག་ཨ་ནི་ཡང་ཚུར་ལོག་རྒྱབ། ཏོག་ཙམ་དྲག་ཚུར་ལོག་རྒྱབ། བྱས་ཙང་ང་ཚོ་བོད་པའི་གི་ཁ་ལག་འདྲ་མི་འདྲ་སྡུག་ཅག་རྐྱང་རྐྱང་ཟ་གི་འདུག་བ། ཅིག་ག་སོགས་ད་དཔེར་ན་ད་ད་ལྟ་ཕོ་བའི་ན་ཚ་རེད་བ། ད་ཕོ་བའི་ན་ཚ་ལ་གནོད་ཤོས་དེ་ག་རེ་ཡོད་རེད་ད། ད་མ་ས་ལ་ཟེར་ཞིག་དང་རྒྱ་གར་གྱི་སྨན་སྣ་འདྲ་མི་འདྲ་མ་ས་ལ་ཟེར་ཡ་དང་། ཨ་ནི་སྐྱུར་མོ་དེ་འདྲ་འདྲ་མི་འདྲ་བལ་ཡུལ་དང་དེ་འདྲ་ནས་ཐོན་རྒྱུ་སྐྱུར་མོ་དེ་འདྲ་འདུག་སྐྱུར་མོ་འདྲ་མི་འདྲ་དེ་འདྲ་རྙིང་པ་དེ་འདྲ་འདུག་ཨ་ནི་སྐྱུར་རྟ་བསྙལ་བཞག་རྒྱུ་དེ་འདྲ་དང་། ཨ་ནི་བག་ལེབ་སྐྱུར་རྟ་བསྙལ་ནས་བག་ལེབ་བཟོས་བཞག་སྐྱུར་མོ་བཟོས་བཞག་རྒྱུ་དེ་འདྲ་དང་། ད་དེ་ཚོ་དུག་རེད། དུག་དུག་སྣ་རེད། ཨ་ནི་ད་གང་ཅི་ཅིག་ཡང་ཨ་ཅར་རེད། ཨ་ཅར་ཟེར་ཡ་དེ་འདྲ་འདུག་རྒྱ་གར་གྱི་སྐྱུར་མོ་དེ་འདྲ་འདུག་འོ་དེ་འདྲ་ཟ་ཡ་རྩ་ནས་ཡོད་མ་རེད་ད། འོ་དེ་འདྲ་རྩ་ནས་ཟ་རྒྱུ་ཡོད་མ་རེད། ཨ་ནི་ཆུ་གྲང་མོ་དེ་འདྲ་བཏུང་རྒྱུ་ཡོད་མ་རེད། ཆུ་གྲང་མོ་རྩ་བ་ཉིད་དུ། ཆུ་གྲང་མོ་ཟེར་དུས་ངས་དེ་སྤྱིར་བཏང་ཆུ་གྲང་མོ་ཟེར་གྱི་མེད་ད། འཁྱག་པ་ནང་བླུགས་བཞག་རྒྱུ། འོ་འཁྱག་སྒམ་ནང་བླུགས་ནས་ཆུ་གྲང་མོ་ཞིག་འདུག་གྲང་མོ་གྲང་རྐྱང་འཁྱག་འོ་དེ་ནས་འོ་ད་དེ་ཆུ་ནི་རང་དེ་ཚོ་ཆུ་ནི་བཏུང་ཡ་ཡོད་མ་རེད། ཨ་ནི་ག་རེ་དེ་ནི་ཆང་རག་དེ་ཚོ་ཁྱོན་ནས་བཏུང་ཡ་ཡོད་མ་རེད། ཆང་རག་དེ་ཚོ་བཏུང་ཡ་མ་རེད། ཨ་ནི་ཁ་ཚ་བའི་རིགས་སི་པན་ཟེར་ཡ་དང་། ཨ་ནི་ཀོ་ཀོ་ཀོ་ལ་ཟེར་ཡ་དང་དེ་འདུག་བ། ཨ་ནི་མེ་གི་ཟེར་ཡ་དང་མེ་གི་ཟེར་ཡ་དེ་འདུག་བ། ཡང་རྒྱ་མི་གིས་བཟོས་བཞག་བཞག་དང་དེ་འདྲ་གི། འོ་ད་དེ་ཚོ་དུག་དུག་སྣ་རེད། མ་ས་ལ་དང་ད་དེ་ན་ཡུས་ཅིང་ཟེར་ཞིག་འདུག་བ། འོ་ད་དེ་ཚོ་ཟ་དང་ཨ་ནི་ད་ཇོ་བོ་བདེ་བ་ཅན་ལ་ཇོ་བོ་ཕེབས་ཡོང་ད། འོ་ད་འོ་དེ་འདྲ་རེད། འོ་དེ་ཡིན་ཙང་འོ་དེ་ཚོ་དྲངས་ཏེ་ཆང་ནི་མཆོད་རྒྱུ་ཡོད་མ་རེད། ནས། འོ་དེ་གས་དེ་འཛེམ་དགོས། ད་གང་ཅི་ངས་དེ་འདྲ་ཞུས་སོང་བ་ད་ལྟ། འོ་མ་ས་ལ་མང་པོ་བླུག་རྒྱུ་ཡོད་མ་རེད། ཁ་ལག་ནང་སྨན་སྣ་འདྲ་མིན་རྒྱ་གར་གྱི་མ་ས་ལ་དེ་འདྲ། ཨ་ནི་ཁ་ལག་རྙིང་པ་རིགས་དེ་ཅིག་དེ་འདྲ་ཅིག་བསྙལ་བཞག་རྒྱུ་དེ་འདྲ་དང་སྐྱུར་མོ་དེ་འདྲ་འདུག་བ། འོ་ཨ་ཅར་ཟེར་ཡ་དེ་འདྲ་རྩ་ནས་མཆོད་ཡོད་མ་རེད། ད་སྨན་པ་གིས་དེ་ཏན་ཏན་གསུངས་ཡོད་ཀྱི་རེད། ནས་རྣམ་པ་ཚོ་ཡག་པོ་མ་གསན་ཡིན་གྱི་རེད་བ། འོ་ད་དེ་ཚོ་གསུང་གི་རེད། ཨ་ནི་ག་རེ་ཡོད་རེད། ཨ་ནི་ད་ཅིག་ཀོ་ཀོ་ཀོ་ལ་ཟེར་ཡ་དེ་འདྲ་དང་། ཨ་ནི་ག་རེ། ད་ད་གིན་ཞུས་སོང་ཆང་རག་ཆང་དང་། ཨ་ནི་མེ་གི་ཟེར་ཡ་དང་དེ་འདྲ་དང་འདྲ་མི་འདྲ་འདུག་བ། འོ་དེ་ཚོ་རྩ་ནས་རང་མཆོད་ཡ་ཡོད་མ་རེད། འོ་དེ་ཚོ་མ་མཆོད་པ་བྱེད། འོ་དེ་འདྲ་གནང་གི་ཡོད་ན་ཨ་ནི་ཕན་གི་རེད། གཞན་སྨན་ག་ཚོད་ཡག་པོ་ཡོད་ན་ཡང་དེའི་ཁ་ལག་དེ་སྡུག་ཅག་དེ་ཁ་ལག་ལ་མ་བརྩི་ན་ཨ་ནི་ཡོང་ཡ་ཁྱོན་ནས་ཡོད་མ་རེད། བྱས་ཙང་ད་ལྟ་སྨན་དེ་ད་ལྟ་བཤད་རྒྱུད་ནང་ལ་ད་ལྟ་ད་དཔལ་ལྡན་རྒྱུད་བཞི་གི་བཤད་རྒྱུད་ནང་གསུངས་འདུག་བ། ག་ས་ལྟོ་ཆུང་ནད་ལ་དང་པོ་ག་ས་སྤྱོད་ལམ་གཟབ་ཟེར་ཞིག་འདུག་བ། འོ་དེ་རེད། བྱས་ཙང་ལྟོ་ཆུང་ནད་ལ་དང་པོ་སྤྱོད་ལམ་གཟབ། བྱས་ཙང་ནད་མང་པོ་ཅིག་སྤྱོད་ལམ་གྱི་སྤྱོད་ལམ་གཟབ་གཟབ་བྱས་ན་དེ་ག་རང་དྲག་འགྲོ་གི་རེད། སྨན་ཡིན་གཅིག་མིན་གཅིག་ཟ་དགོས་ཡ་ཡོད་མ་རེད། ཨ་ནི་ནད་ཁ་ཤས་ལ་ཨ་ནི་ཁ་ལག་འཛེམ་ན་དེ་ག་རང་གི་དྲག་འགྲོ་ཡ་དེ་འདྲ་ཡོད་རེད། བྱས་ཙང་རེད་བ། ཨ་ནི་མངར་མོ་ཟ་ནས་མགོ་ན་ཡ་མགོ་ན་གི་ཡོད་ན་ཨ་ནི་མངར་མོ་དེ་མ་ཟ་ན་ཨ་ནི་མགོ་ན་ཡ་དེ་ཆད་འགྲོ་རེད་བ། རེད་བ། མགོ་ན་ཡ་དེ་མེད་པ་ཆགས་འགྲོ་རེད་བ། ཁོ་ལ་རང་བཞིན་གྱིས་མེད་པ་ཆགས་འགྲོ་རེད་བ། འོ་ཆང་རག་བཏུང་ནས་ན་གི་ཡོད་ན་ཆང་རག་མ་བཏུང་ན་ནད་དེ་ན་ཡ་དེ་ཡོང་གི་མ་རེད་བ། འོ་དེ་འདྲས་རེད། བྱས་ཙང་འོ་དེ་འདྲས་ཡིན་ཙང་ད་ད་ལྟ་དེ་རྒྱུད་བཞི་ནང་ལ་ཅིག་གསུངས་ཡོད་རེད། ངས་ཅིག་སྤྱན་མི་ཞུ་བ་འོ་དང་། འདི་གས་དེ་མཁྱེན་ན་ཡག་པོ་རེད། འདུག་བ། ཡིན་གཅིག་མིན་གཅིག་ང་ཚོའི་བསམ་པ་ལ་ཅིག་ལམ་སང་ཅིག་ན་བ་ཡིན་ན་ལམ་སང་སྨན་ཟ་དགོས་ཤག་འདྲ་བོ་ཅིག་དང་དེ་ངེས་པ་ཡོད་མ་རེད། ང་རང་ཉམས་མྱོང་ཐོག་ནས་ཞུ་ཐུབ་ཀྱི་འདུག་དེ་འདུག་བ། དཔལ་ལྡན་རྒྱུད་བཞི་གི་སྨན་གཞུང་ད་དཔལ་ལྡན་རྒྱུད་བཞི་གི་བཤད་རྒྱུད་ནང་ལ་ལྟོ་ཆུང་ནད་ལ་དང་པོ་སྤྱོད་ལམ་གཟབ། འོ་སྤྱོད་ལམ་གཟབ་གཟབ་བྱས་ན་ད་ག་རང་གི་དྲག་འགྲོ་གི་རེད། རེད་བ། འོ་དེ་རེད། དཔེར་ན། ཁ་ཤས་ཡང་གཉིད་དུས་ཐོག་ལ་མ་ཁུག་པ་བྱས་ནས་དེ་འདྲ་བྱས་ནས་ན་ཡ་དེ་འདྲ་རླུང་ན་ཡ་དང་འདྲ་མི་འདྲ་ན་བ་ད་དེ་གཉིད་དུས་ཐོག་ལ་ཁུག་ནས་ཡག་པོ་ཅིག་ཁུག་པ་ཡིན་ན། ཚད་ལོངས་པ་ཅིག་ཁུག་ཡིན་ན་ད་ག་རང་དྲག་འགྲོ་གི་རེད། རེད་བ། ཨ་ནི་འོ་ད་དེ་འདྲ་རེད། ད་དེ་བྱས། དེ་མ་ཞི་ན་ཕན་གནོད་ཟས་ཀྱིས་བཅོས། ད་སྤྱོད་ལམ་དེ་གཟབ་གཟབ་བྱས་ནས་ཕན་གྱི་མི་འདུག་ན་ཨ་ནི་ཟས་ཀྱིས་བཅོས་དགོས་རེད། ཟས་དེ། ཟས་ཀྱི་ཁ་སོ་ད་ཟས་དེ་ཡག་པོ་ཞིག་བསྟེན་པ་ཡིན་ན་ཨ་ནི་ད་ག་རང་གི་ཟས་ཀྱི་ཐོག་ནས་བཅོས་ཐུབ་ཀྱི་རེད། རེད་དོ། དེ་མ་ཞི་ན་ཕན་གནོད་ཟས་ཀྱིས་བཅོས། དེ་མ་ཞི་ན་བསིལ་དྲོད་སྨན་གྱིས་བཅོས། དེ་ནས་ཐེངས་མ་གསུམ་པ་དེ་ལ་ད་སྤྱོད་ལམ་དང་ཟས་གཉིས་ཀྱིས་མ་ཕན་ན་ཨ་ནི་གཞི་ནས་སྨན་བསྟེན་གསུངས་འདུག་མ་གཏོགས་ལམ་སང་སྨན་བསྟེན་གསུངས་མི་འདུག་བ། རྒྱུད་བཞི་ནང་ད་ད་ག་རང་རེད་འདུག་བ། ཨ་ནི་སྨན་གྱིས་བཅོས། ཨ་ནི་གསུམ་ཀས་མ་གནོད་དཔྱད་ཀྱིས་ནད་ཡུལ་དབྱུང་གསུངས་འདུག་བ། ད་གསུམ་པ་དེ་དང་པོ་དེ་སྤྱོད་ལམ་བྱས། གཉིས་པ་དེ་ཟས་བྱས། གསུམ་པ་དེ་སྨན། གཞི་ནས་སྨན་རེད། ད་སྨན་གྱིས་ཡང་མ་དྲག་ན་ནི་དཔྱད་ཟེར་དེ་གཤག་བཅོས་བྱེད་ཡ་དེ། གཤག་བཅོས་ཆུང་ཆུང་བྱེད་ཡ་དེ། འོ་ད་གཤག་བཅོས་དེ་རེད། བྱས་ཙང་དཔྱད་ཟེར་དེ་གཤག་བཅོས་རེད། ད་གཞི་ནས་ནི་སྨན་གྱིས་ཡང་མ་ཕན་ན་གཤག་བཅོས་བྱེད་དགོས་རེད། འོ་དེ་འདྲ་གསུངས་བཞག་མ་གཏོགས་ཅིག་ལམ་སང་སྨན་བསྟེན་ཟེར་སྨན་གཞུང་ནང་གསུངས་མི་འདུག་བ། བྱས་ཙང་ད་སྤྱོད་ལམ་འཛེམ་གྱི་ཡིན་ན་ད་ག་རང་གིས་དྲག་འགྲོ་ཡ། རེད་བ། དེ་བས་ན་སྐད་ཆ་མང་པོ་བཤད། སྐད་ཆ་མང་པོ་ཞེ་པོ་འདུག་ཁ་ཤས་སྐད་ཆ་མང་པོ་ཞེ་པོ་བཤད་དགོས་ངེས་དེ་འདུག་བ། ཨ་ནི་མི་ཐང་ཆད་དེ་ཨ་ནི་ཡང་སྨན་ཟ་དགོས་ཡོད་དེ་ལ། ད་དེ་ཐང་ཆད་ཡ་དེ་ལ་ཁོ་སྐད་ཆ་མང་པོ་མ་བཤད་ན་ཨ་ནི་གཟུགས་པོ་དེ་སོས་ཡོང་གི་རེད། སྐད་ཆ་མང་པོ་བཤད་དུས་ཨེ་ནར་ཇི་ཞེ་པོ་ཅིག་ང་ཚོ་མ་སོང་ན་ད་ནུས་པ་ཞེ་པོ་ཅིག་ཤོར་འགྲོ་གི་རེད། འོ་དེ་རེད། དེ་འདྲ་ཡིན་ཙང་ད་སྤྱོད་ལམ་འཛེམ་ས་དེ་རེད་ད། འོ་དེ་རེད། འོ་དེ་འདྲ་རེད་ཅིག་རེད་ད། དེ་བྱས། ད་དེ་ནས་ག་རེ། ད་འགྲིག་སོང་བ། ད་ཨལ་སར། ཨལ་སར་ཟེར་ཡ་དེ། ཨལ་སར་དེ་བཟོས་པའི་བཟོ་ཞིག་འདུག་ཨ་ཅག་ད། ཨ་ནི་ཨལ་སར་ཟེར་ཡ་དེ་ད་སྤྱིར་བཏང་སེམས་ཁྲལ་གྱི་ཐོག་ནས་ཡོང་གི་འདུག་བ། སྔོན་མ་ང་ཚོ་ལ་ཨལ་སར་འདུག་སྔོན་མ་ཆུང་ཆུང་སྒང་ལ། ད་དཔེ་ཆ་མང་པོ་ད་ཨ་ནི་དཀའ་ལས་ཞེ་པོ་རྒྱག་རེད་བ། ཨ་ནི་སེམས་ཁྲལ་ར་ཞི་བདེ་ཞིག་ཡོད་རྒྱུ་རེད་བ་ད། འོ་དེ་འདྲ་ཡིན་ཙང་མི་སུ་ཨལ་སར་བྱས་ཤུལ་ལ་ཨལ་སར་དེ་ཚོ་དྲག་ད་ཡང་ལོ་ཆེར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 ་འགྲོ་དུས་སྒང་ལ་ན་ཚ་ཉུང་རུ་ཉུང་རུ་ཉུང་རུ་ད་སྒུལ་ཤུགས་ཏག་ཏག་ལོག་ཐུབ་བ། དང་པོ་ལོ་ཆུང་ཆུང་སྒང་ལ་ན་ཚ་མང་པོ་ན། དེ་ནས་ཡར་ལོ་ཆེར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 ་ན་ཚ་མེད་ན་ཚ་ཉུང་རུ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 ་ད་དེ་སྒུལ་ཤུགས་ཏག་ཏག་ལོག་ཆེ། དེ་ཞག་ང་ལ་ནི་གང་ཞིག་འོ་དེ་འདྲ་རེད། འོ་ད་གང་བྱས་འོ་དེ་བྱས། ད་ཨལ་སར་འདི་ད་ཐུགས་ལྷོད་ལྷོད་གནང་དགོས། ད་ཐུགས་ལྷོད་ལྷོད་གནང་དགོས། འོ་དེ་འདྲ་བྱས། ད་དེ་ནས་ག་རེ། མང་པོ་ཅིག་བཤད་དགོས་ཡ་ཅིག་མང་པོ་ཅིག་ཡོད་དེ། ད་དེ་རེད་མ་གཏོགས་དྲན་གྱི་མི་འདུག་འོ་དེ་འདྲ་རེད། འོ་དེ་འདྲ་རེད། ད་གང་བྱས་འོ་དེ་འདྲ་བྱས་ནས་ད་གང་བྱས་གཙོ་བོ་དེ་ད་གིན་ད་འདི་ཆུ་ཁ་ཆུ་ཡ་ད་ག་རང་རེད། ཨ་ནི་སེམས་པ་ལྷོད་ལྷོད་བྱས། སེམས་པ་ལྷོད་ལྷོད་བྱས། ཨ་ནི་དངངས་སྐྲག་ཞེ་དྲག་བྱས་ཡོད་མ་རེད། དཔལ་འབྱོར་དང་དེ་འདྲའི་ཐོག་ལ་དངངས་སྐྲག་ཞེ་དྲག་བྱས་ཡོད་མ་རེད། ད་ལོ་50་ང་རང་རེད་འདུག་བ། 50 57 58དེ་འདྲ་བྱས་སླེབས་འདུག་ཨ་ཅག་ཁྱེད་རང་། དེ་འདྲ་ཡིན་ཙང་ད་སོ་སོའི་དཀའ་ལས་རྒྱག་ཡ་ནི་རྒྱག་ཚར་རེད་མི་ཚེ་ནང་། ད་མི་ཚེ་གི་50་ང་རང་ཟེར་དུས་ད་མི་ཚེ་མཐའ་མར་སླེབས་ཡོང་གི་ད། ད་སོ་སོ་དངོས་གནས་སེམས་ལྷོད་ལྷོད་བྱས། ཨ་ནི་ཆོ་ག་དང་། དེ་འདྲའི་གི་ཆོས་ལུགས་ཟེར་ཡ་དང་། ཨ་ནི་འདྲ་མི་འདྲ་དེ་འདྲའི་གི་དེང་སང་རྙོག་དྲ་མང་པོ་འདུག་བ། དེ་འདྲའི་ནང་རྩ་ནས་ཞུགས་རྒྱུ་ཡོད་མ་རེད་ད། འོ་དེ་འདྲའི་ནང་རྩ་ནས་ཞུགས་རྒྱུ་ཡོད་མ་རེད། ད་དེ་ངས་རྟག་པར་བསླབ་བྱ་དེ་ཞོར་ལ་རྒྱག་གི་ཡོད། དཔེ་མི་སྲིད་པའི་དེ་ཚོ་ད་དེ་གི་སོ་སོ་གཟུགས་པོ་ཏག་ཏག་འཕྲོ་བརླག་བཟོ་གི་རེད་དེ། སོ་སོ་རྩ་མེད་བཟོ་གི་རེད་ད། འོ་དེ་འདྲ་ཡིན་ན་ཕར་བཞག་འོ་དེ་འདྲ་ཡིན་ན་ཕར་མཚམས་འཇོག་བྱས་ན་ཡག་པོ་ཡོད་རེད། དེ་འདྲས་ཀྱི་ཐོག་ནས་ནི་སེམས་མ་སྐྱིད་པ་ཆགས། ཨ་ནི་སེམས་ནང་ལ་ཁོང་ཁྲོ། ང་རྒྱལ། འགྲན་སེམས། ཨ་ནི་གནོད་སེམས་གང་ག་ཡིན་དུས་ནི་ད་དེ་དུག་རེད། དུག་ནང་ད་དུག་རྐྱང་དེ་དེ་རེད་ད། ག་ཚོད་གནོད་སེམས་ག་ཚོད་མང་ང་ཡོད་ན་དེ་ག་ཚོད་ཀྱི་ཁོང་ཁྲོ་ག་ཚོད་མང་ང་། གནོད་སེམས་ག་ཚོད་ཆེ་བ། ཕྲག་དོག་ག་ཚོད་ཆེ་བ། འོ་དེ་ཙམ་གྱིས་ནི་ན་ཚ་སྡུག་རུ་སྡུག་རུ་འགྲོ་གི་རེད་ད། དེ་འདྲ་ཡིན་ཙང་འོ་དེ་འདྲའི་ནང་ཐེ་གཏོགས་རྩ་ནས་མ་གནང་ཞིག་འོ་ད་ངས་འདི་བསླབ་བྱ་ང་རང་དངོས་གནས་དྲང་གནས་སྙིང་གི་བསླབ་བྱ་ཡིན། འོ་དེ་འདྲ་གནང་ཡིན་ན་ཨ་ནི་དེ་འདྲའི་དེ་ཚོ་འདོད་ཆགས་ཞེ་སྡང་ཕྲག་དོག་ཟེར་ཡ་དང་ཨ་ནི་འགྲན་སེམས་ཟེར་ཡ་དང་ཨ་ནི་མི་གནོད་སེམས་དེ་ཚོ་མེད་ན་ཨ་ནི་ནད་རང་བཞིན་གྱིས་དྲག་ཡོང་གི་རེད། དྲག་ཡོང་གི་རེད། འོ་འདི་བྱས། ད་དེ་ནས་ཨ་ནི་ད་ཁ་སང་ངས་ཞུས་པ་ནང་བཞིན་རེད། ཨ་ནི་ད་སྒོམ་རྒྱག་ཡ་དེ་ཚོ་བྱས་ནས་འོ་ད་བདུད་རྩི་འབེབས་སྦྱང་དེ་ཚོ་ད་ཁ་སང་ངས་གསལ་པོ་ད་ལྟ་དེ་བརྙན་ཐུང་ནང་ལ་ནད་དྲག་སྟངས་སྐོར་ལ་ཡ་ག་རེ་ད་ནང་པའི་སྒོམ་གྱི་ལམ་ནས་ནད་བཅོས་ཚུལ་ཟེར་ཞིག་ངས་དེ་ཁ་སང་ཉེ་ཆར་རང་བཟོས་སོང་ང་། འོ་འདི་ལ་ཡག་པོ་ཅིག་གཟིགས་དང་། ཨ་ནི་དེ་ཚོ་གནང་དགོས་རེད་ད། དེ་ཚོ་གནང་། ཨ་ནི་སྤྱིར་བཏང་དེ་ཚོ་གནང་དང་ཉམས་ལེན་གནང་དང་དང་པོ་ཡོང་གི་མ་རེད། ཨ་ནི་ག་ལེ་ག་ལེ་ཡང་ཡང་ཉན་ཡང་ཡང་ཉན། ཨ་ནི་སོ་སོ་གི་ཤེས་ཀྱི་མི་འདུག་ན་མི་གཅིག་ལ་དྲིས། འདི་ག་འདྲས་རེད་ག་འདྲས་རེད། དེ་མ་ཤེས་ཡ་ཡོད་མ་རེད། ད་འདི་ལས་གསལ་ཡ་ཤེས་ཐུབ་མཁན་གཅིག་ཡོད་མ་རེད། སུས་ཤེས་ཐུབ་རེད་ད། དེ་གསལ་ཐག་ཆོད་ཤེས་ཡ་དེ་དཔེ་རི་མོ་ཅིག་དང་བྲིས་བྱས་ངས་འདི་ནང་དེ་རི་མོ་ཅིག་དང་བསྟན་འདུག་བ། དེ་འདྲ་ཡིན་ཙང་འོ་དེ་འདྲས་བྱས་ནས་ཨ་ནི་ཡག་པོ་བྱས་ནས་ད་གང་བྱས་དེ་སྒོམ་དེ་ཚོ་ཡག་པོ་སྐྱོན་དང་ཨ་ནི་ན་ཚ་དེ་ཚོ་དཔེ་ཁ་སོ་རེད། ཨ་ནི་མགྱོགས་ནས་མྱུར་དུ་དྲག་འགྲོ་གི་རེད། འོ་དེ་ད་ཟས་དང་སྤྱོད་ལམ་དང་ཨ་ནི་སྨན་བྱས་ཨ་ནི་དཔྱད་བྱས་ཨ་ནི་དེ་གང་ལ་ད་དུང་གཉིས་དགོས་ཀྱི་འདུག་ངའི་བསམ་པ་ལ། དེ་སྨན་གཞུང་ནང་ལ་བཞི་མ་གཏོགས་མི་འདུག་ཨ། ཀུན་སློང་ཟེར་གྱི་དགོས་ཀྱི་འདུག་ཀུན་སློང་ཡག་པོ་དགོས་ཀྱི་འདུག་ཨ། བསམ་བློ་བཏང་སྟངས་དེ་ཡག་པོ་བྱས། བསམ་བློ་བཏང་སྟངས་ཡག་པོ་ཡོད་ན་བསམ་བློའི་འཁྱེར་སོ་དེ་ཡག་པོ་ཡོད་ན་ཨ་ནི་ནད་དེ་རང་བཞིན་གྱིས་དྲག་འགྲོ་གི་བྱས། དེ་གང་ལ་ཨ་ནི་དེ་གས་མ་དྲག་ན་ཨ་ནི་ད་ལས་ནད་ཟེར་ཞིག་འདུག་བ། འོ་ད་དེ་ཚོ་རེད་ལ་ཨ་ནི་དཀོན་མཆོག་གི་བྱིན་རླབས། སྒོམ་རྒྱག་ཡ་དེ་ཚོ་རེད་ད། འོ། དེ་འདྲ་ཡིན་ཙང་ད། འོ། དེ་འདྲ་ཡིན་ཙང་ད་ངས་དོན་དག་རྡོག་རྡོག་བཤད་ཡ་དེ་ད་གིན་ཞུས་ཚར་རེད། ད་དེ་ནང་དམིགས་བསལ་ཞུ་ཡ་དེ། འོ་ད་དེང་སང་གི་ང་སྤྱི་ཚོགས་ཟང་ངེ་ཟིང་ནང་ལ་ཐེ་གཏོགས་ཁྱོན་ནས་མ་གནང་ཞིག་ཡག་པོ་ཁྱོན་ནས་ཡོད་མ་རེད། མི་སྤྱི་ཚོགས་ལ་གནོད་གི་རེད། གཙོ་བོ་དེ་སོ་སོ་ལ་གནོད་གི་རེད། གཙོ་བོ་སོ་སོ་ལ་གནོད་གི་རེད། དཔེ་ ག་ཚོད་ཝིག་ཊིམ་རེད་པ། ཝིག་ཊིམ་ནང་ནས་ཨང་དང་པོ་དེ་སུ་རེད་ཟེར་ན་སོ་སོ་རེད་ད་དེ། མི་ལ་སྡུག་ཅག་ལབ་ཡིན་ན། མི་ལ་སྡུག་ཅག་ལབ་ན་མི་ལ་གནོད་ཀྱི་རེད། སེམས་ཕོག་གི་རེད་པ། ཨ་ནི་ཕོག་གི་རེད། དེ་གཙོ་བོ་ཐང་དང་པོ། ཝིག་ཊིམ་ཨང་དང་པོ་དེ་སོ་སོ་རེད་ད། དོ་ཕོག་འགྲོ་ས་ཨང་དང་པོ་དེ་སུ་རེད་ཟེར་ན་སོ་སོ་རེད། དེ་འདྲ་ཡིན་ཙང་དེ་འདྲའི་རྩ་ནས་དེ་མ་གནང་། ང་ཚོ་གང་ག་ལ་ཆགས་སྡང་ཡོད་རེད་པ། ཡིན་ནའི་དེ་རྩ་ནས་ཡག་པོ་མ་རེད། ཨ་ནི་ང་རང་ཚོའི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་གིས་ཨ་ནི། རྒྱལ་བ་རིན་པོ་ཆེ་ཐུགས་ལ་ག་འདྲ་ད་ཅིག་ཁ་སོང་ཙང་ཐུགས་ག་འདྲ་ཕམ་ས་རེད། རེད་པ། ང་རང་ཚོ་དེ་འདྲ་བྱས་བསྡད་པ་ཡིན་ན་བོད་མི་ནང་ཁུལ་ལ་ཨ་ནི། རྒྱག་རེས་ཤ་སྟག་རྒྱག་བསྡད་པ་ཡིན་ན་ཨ་ནི་ག་འདྲ་ད་ཡག་པོ་ཡོང་ས་རེད་པས་ཡ། ད་སོ་སོ་གི་རྩ་བའི་བླ་མ་ཐུགས་ག་འདྲ་ཕམ་གི་རེད། གསུང་གི་ཡོད་མ་རེད་དེ། ད་ཐུགས་ལ་ཕོག་ཐུགས་ཕམ་གི་ཡོད་རེད། ད་ང་རང་ཚོ་ཉེས་པ་ཆེན་པོ་རེད། དངོས་གནས་དྲང་གནས་རེད། ཨ་ནི་དེ་རྩ་བའི་བླ་མ་ལ་ཐུགས་ལ་ཕམ་པ་མ་ཟད་སོ་སོ་ལ་གནོད་ཡ་རེད། དོན་དག་ཡང་ནི། ཨ་ནི་ད་ཆང་གིས་ར་འདྲ་པོ་བཟི་བཞག་ང་ཚོ་ང་ར་འདྲ་པོ་བཟི་བྱས་དེ་ནི་གང་ག་ཅིག་ཨོ་དང་ཅིག་ཅིག་ཁོས་འགྲིག་མི་འདུག་མོས་འགྲིག་མི་འདུག་ཡས། ཨ་ནི་ཟིང་ཆ་མང་ཆེ། ཨ་ནི་སྙིང་རྗེ་ད་ལྟ་དེ་ཚོ་ད་ཟིང་ཆ་ལངས་མཁན་དེ་ཚོ་གང་ག་ནི་དངོས་གནས་དྲང་གནས་ང་ནི་སྙིང་རྗེ་གི་འདུག་ཁོ་ཚོ་ལ་མཚམས་མཚམས་བསམ་སྟངས་ལ་མཚམས་མཚམས་ནི་ཁོང་ཁྲོ་ཡང་ཟ་གི་འདུག་མཚམས་མཚམས་ནི་སྙིང་རྗེ་གི་འདུག་ད་དེ་ཚོ་མིས་བེད་སྤྱོད་བཏང་བཞག་སྙིང་རྗེ་ཀླད་པ་མེད་ཀྱང་རང་རེད། མིས་བེད་སྤྱོད་བཏང་། ཨ་ནི་ཁ་ཤས་ཀྱིས་ཨ་ནི་ཅིག་ཨོ་ཁྱོད་ཡག་པོ་བཤད་ཤག་ཟེར་ཡ་དང་། ཁོ་ཁྱོ་ག་རེད་ཟེར་ཡ་དང་། ཁྱོད་ཧི་རོ་རེད་ཟེར་ཡ་དང་། དེ་འདྲའི་མི་རྒྱ་མི་སོ་པ་དེ་མང་པོ་ཡོད་རེད་པ། དེ་ཚོ་གིས་དེ་དཔེ་སྣུམ་བཤོས་བྱས། མེ་འབར་བསྡད་པའི་སྒང་སྣུམ་བཤོས། ཨ་ནི་ང་ཚོ་པར་ཆས་དེ་མ་སོང་བླངས་བྱས། དེ་དངོས་གནས་མ་རེད། མི་དེ་ཚོ་གང་རྫུན་མ་རེད། རྒྱ་མི་གི་པེ་ཤག་དངོས་གནས་དྲང་གནས་ད་ཁ་མེད་བདེན་མེད་བཏང་གི་ཡོད་རེད། དཀྲུག་ཡག་ཆེད་དུ། ཨ་ནི་དེ་ནང་མི་དངོས་གནས་ཡོད་རེད། ད་དེ་ཚོ་བེད་སྤྱོད་བཏང་རོགས་སོ་སོ་ལ། ཁོ་རང་ཚོས་དེ་རྙོག་དྲ་དེ་ནང་ཚུར་དོན་ནས་ལབ་ཐུབ་ཀྱི་མི་འདུག་ཨ། ད་ཁྱོད་རང་ཚོ་བེད་སྤྱོད་བཏང་རོགས། ད་ཁྱོད་རང་ཚོ། འོ་ད། དེ་ཚོ་རྙོག་དྲ་སློང་མཁན་དེ་ཚོ་སྙིང་རྗེ། ད་ཁོ་ཚོ་ཀླད་པ་མེད་ཅོག་རེད་འདུག་བ། མིས་བེད་སྤྱོད་བཏང་ཧ་མ་གོ། མི་གི་ཅིག་རེད་ཟེར་དེ་ཡིན་ཡིན་ན་ར་ཤ། ད་གང་ཅི་སོ་སོ་ལ་སོ་སོ་མིས་བེད་སྤྱོད་བཏང་ད། དཔེ་མཁྱེན་པ་བྱེད་ཤག་འོ་དེ་སོ་སོ་གྱོང་རེད། མི་གིས་སོ་སོ་ལ་མ་དགའ་བ། ལྷ་དང་བླ་མ་ཡིན་ན་ཐུགས་གང་ཚ་བྱས་ནས་ཐུགས་མ་དགྱེས་པ། ཨ་ནི་དེ་ཚོ་གི་གནོད་པ་ཡང་སྐྱེལ་གི་རེད་ད། ལྷ་དེ་ཚོ་གི་ཏན་ཏན་གནོད་པ་སྐྱེལ་གི་རེད། ད་སྔོན་མ་སྔོན་མ་2016དེ་བ་ནས་རྙོག་དྲ་བསླངས་བསྡད་མཁན་ཡོད་བ། རྙོག་དྲ་མང་པོ་བསླངས་བསྡད་མཁན། ད་དེང་སང་ཞེ་དྲག་གོ་ཡ་མི་འདུག་བ། ད་དེ་ཚོ་ལ་ཏན་ཏན་ནས་ན་ཚ་སྡུག་ཅག་དེ་འདྲ་ཡོང་གི་ཡོད་རེད། གཞན་ཁྱོན་ནས་མཚམས་བཞག་གི་མ་རེད། དེ་འདྲ་ཡིན་ཙང་འོ་ད་གང་བྱས། འོ་དེ་འདྲའི་གི་རྗེས་ལ་རྩ་ནས་མ་ཕེབས། ཁོ་ཚོ་ཡང་སྙིང་རྗེ། ད་མིས་བེད་སྤྱོད་བཏང་བཞག་ཡོད་རེད་བ། དེ་དང་པོ་དེ་བ་དངོས་གནས་ཀུན་སློང་ཡག་པོ་རེད། ཨའུ་བྱེད་རྒྱུ་རེད། དེ་ནས་ཨ་ནི་དེའི་རྗེས་ལ་ཨ་ནི་ཡོད་མ་རེད། ད་ཨ་ནི་ཨིན་ཇི་སྐད་མ་སོང་པར་སོ་ནལ་ཆགས་རེད་བ། པར་སོ་ནལ་ཆགས་འགྲོ་དུས་ད་བཞག་ཐུབ་ཀྱི་མ་རེད་ད། ཨ་ནི་གཅིག་གཅིག་གཉིས་ཕར། ཨ་ནི་ཁོ་རང་ཚོ་ཟིང་ཆ་བྱེད། ཨ་ནི་ཁ་ཤས་ནི་སོ་སོའི་ནང་ལ་འཆམ་པོ་མེད་པ་བྱེད། སྐྱིད་པོ་མེད་པ་བྱེད། འདི་ཨ་ནི་སྤྱི་ཚོགས་དྲ་རྒྱ་སྒང་ལ་ཡང་སྤུངས་བྱས། སོ་སོ་སེམས་པ་སྐྱིད་པོ་མེད་ཀྱི་མི་གང་ག་སེམས་མ་སྐྱིད་བཟོས། འདྲ་མི་འདྲ་བཤད་བྱས། དེ་འདྲའི་རིགས་ཡོད་རེད། ཁ་ཤས་ཐོག་མ་དེ་བ་ལ་སེམས་པ་དངོས་གནས་སྤྱི་ཚོགས་ཕན་ཡག་ཆེད་དུ་དེ་ཕན་སེམས་ཏོག་ཙམ་ཡོད་ཀྱི་རེད། གང་འཚམ་བྱས་ནས་དེ་ཡོད་མ་རེད། དེ་བརླག་ཚར། ཨ་ནི་པར་སོ་ནལ་ཆགས། སྒེར་ནད་སྒང་འགྲོ་རེད། ཨ་ནི་གང་འཚམ་བྱས་ནས་དེ་སྐྱིད་པོ་མི་འདུག་བ། ད་ཕྱོགས་གཉིས་ཀ་རེད་ད། ང་ཚོ་སྐྱིད་པོ་མི་འདུག་བ། སོ་སོའི་ཕྱོགས་དེ་གི་ཡིན་ན་འདྲ། ཕ་རོལ་ཕྱོགས་དེ་ཡིན་ན་འདྲ། སྐད་ཆ་མང་པོ་བཤད། སྤྱི་ཚོགས་དེ་ཟིང་ཆ་ཞེ་པོ་བསླངས་ཆོ་མི་འདུག་བ། དགོས་ཡ་རྒྱ་མིའི་སྐད་ཆ་དེ་ཤེས་ཀྱི་མ་རེད། ཨོ་རྒྱ་མི་གི་གནས་ཚུལ་དེ་ཚོ་བོད་ལ་དཀའ་ངལ་ག་འདྲ་ག་འདྲ་སྡུག་པོ་ག་འདྲ་བཏང་གི་ཡོད་མེད། སྤུ་གུ་དེ་ཚོ་བོད་ཕ་མའི་རྩ་ནས་ཕར་ཁྲིད་བྱས་ནས་སློབ་གྲྭ་འདྲ་འདྲ་ལ་ཕར་བཅུག་བྱས། རྒྱ་མིའི་སྐད་རྐྱང་རྐྱང་ཡོད་ས་ལ། ཨ་ནི་རྒྱ་མིའི་སྐད་མ་གཏོགས་བོད་སྐད་རྒྱག་མ་བཅུག་ཡ་ལ་སོགས་པ། ད་གང་ཅི་བོད་ཀྱི་གནས་ཚུལ་དཔེ་ཐབས་སྡུག་པོ་ཞེ་པོ་འདུག་བ། ཨ་ནི་རྒྱ་ནག་ནང་ལ་འགྱུར་བ་ག་འདྲ་འགྲོ་གི་ཡོད་མེད། འོ་དེ་ཚོའི་གནས་ཚུལ་དེ་ཚོ་མང་ཙམ་འཁྱེར་ཡོང་། སོ་སོ་ནང་ཁུལ་རྒྱག་རེས་རྒྱག་བསྡད་པ་ནི། ཨོ་དེ་འདྲའི་གི་གནས་ཚུལ་དེ་བཀྲམ་བྱས། ད་ལྟ་འདི་ཡོད་བ། ངས་ཁ་སང་ཞུས་སོང་། རྒྱ་གར་གྱི་གསར་འགོད་པ་པལ་ཀི་ཤར་མ་ཟེར་ཞིག་འདུག་བ། ཨོ་དེ་ཨ་ཅག་ཞིག་འདུག་བ། ཨོ་དེ་གིས་རྒྱ་མིའི་གནས་ཚུལ་ག་འདྲ་སྟོན་གི་འདུག་རྒྱ་མི་གིས་རྒྱ་ནག་ལ་དེ་ནས་དཔེ་ད་དཔལ་འབྱོར་ཉམས་རྒུད་འགྲོ་གི་འདི་འདྲ་འགྲོ་གི་འདུག་ཟེར་ཡ་དང་། ཨ་ནི་ཅིག་ཅིག་རྒྱ་མི་དང་ཨ་ནི་ཅིག་ཅིག་ད་དེ་འདྲའི་རྒྱ་མི་སྐོར་ཁོ་རང་ཞེ་པོ་བཤད་གི་འདུག་བ། ཨོ་དེ་གས་དེ་ཚོ་དྲ་ཐོག་ནང་བཙལ། ཨ་ནི་དེ་ཚོ་བགྲོ་གླེང་བྱས། ཨ་ནི་འོ་དེ་འདྲས་བྱས་ནས་བསམ་དང་། ཨ་ནི་དེ་ཁ་སོ་ད་ཅིག་མདའ་དང་མ་སོང་ན་རྒྱབ་ས་དེ་རྒྱ་མི་རྒྱག་པར་རྒྱ་མི་ལ། ང་རང་ཚོ་ནང་ཁུལ་མ་རྒྱག་པ་བྱས། འོ་དེ་འདྲས་བྱས་ན་ད་གང་ཅི་ངས་བཤད་ཡ་དེ་འོ་ད་དེ་འདྲས་ནང་ལ་རྩ་ནས་འཛུལ་རྒྱུ་ཡོད་མ་རེད་ད། དེ་འདྲས་འཛུལ་བ་ཡིན་ན་ཨ་ནི་ཨ་ཅེ་ཅག་ལ་དྲག་ཡ་ཡོད་མ་རེད། འོ་ད་དེ་ངའི་བསླབ་བྱ་ཡིན། ང་ལ་ནི་ཕན་ཐོགས་གང་ཡང་མེད་ད། ཁྱེད་རང་ཚོ་བྱེད་ན་བྱེད། མ་བྱེད་ན་མ་བྱེད། ང་ལ་ནི་གནོད་ཡ་ཅི་ཡང་མི་འདུག་ཕན་ཡ་མི་འདུག་ཁྱེད་རང་ཚོ་བྱས་ན་ང་ལ་ག་གེ་ཕན་ཡ་མི་འདུག་ཁྱེད་རང་ཚོ་ལས་ངན་པ་བསགས། མི་གིས་མ་དགའ་བ་བྱེད། ཨ་ནི་དེ་འདྲ་ཨ་ནི་ལྷ་དང་བླ་མ་བླ་མས་ཨ་ནི་གང་ཚང་བྱས་ནས་དེ་ནི་ཐུགས་མ་དགྱེས་པ་བྱུང་ན་ཨ་ནི་སྐྱིད་པོ་ཡོང་གི་མ་རེད་ད། རྩ་ནས་ཡག་པོ་ཡོང་མ་རེད། ལམ་འགྲོ་རྩ་ནས་འགྲོ་གི་མ་རེད། ནད་ན་ཚ་ཡང་མང་པོ་འདུག་ཤག་ཁྱད་མཚར་དེ་འདྲ་དྲག་ཡ་ཁྱོན་ནས་མེད་མཁན་ཁྱད་མཚར་དེ་འདྲ་ཆགས་ཡོང་ད། འོ་དེ་འདྲ་ཡིན་ཙང་འོ་ད་ངའི་བསླབ་བྱ་དེ་ཆོ་ག་དང་ཆོས་ལུགས་དང་འོ་དེ་འདྲའི་ནང་ལ་ཚ་ཡོང་གི་རེད། ང་ཚོ་ཏན་ཏན་ཞེན་ཁོག་ཡོང་གི་རེད་དེ། དེ་རྗེས་སུ་མ་འགྲོ་ན་རྗེས་སུ་འགྲོ་རྒྱུ་ཡོད་མ་རེད། དེའི་དབང་དུ་བཏང་རྒྱུ་ཡོད་མ་རེད། འོ་དེ་འདྲ་ཡིན། འོ་དེ་བྱས་ད་དེ་འདྲ་རེད་ཟེར་མེད་འགྲོ། འོ་དེ་གས་དེ་གནང་དང་ད། ཨ་ནི་གཞན་དག་གས་ཞུ་ཡས་མི་འདུག་ཡ། འོ་དེ་འདྲ་རེད། ཨ་ནི། འོ་ད་དེ་འདྲ་འོ་ད་གང་ཅི་དེ་ག་རང་ཡིན་ད། ད་དེ་མ་གཏོགས་ཞུ་ཡ་གང་ཡང་མི་འདུག་ཨ་ནི་ངས་ནམ་རྒྱུན་རྟག་པར་རྣམ་པ་ཚོར་དེ་ཞུ་བསྡད་ཡ་དེ་ཡང་དེ་ཐུགས་ལ་ཕོག་པ་དང་ཨ་ནི་སྙན་ཅོག་ཚ་པོ་ཡོང་གི་ཡོད་ན་ཨ་ནི་དགོངས་དག་ཞུ་ཡ་ཡིན། ད་ངས་ནི་སེམས་ཀྱིས་མ་བཟོད་ནས་ངས་ཞུས་པ་ཡིན། ཨ་ནི་ཅིག་ཕན་རོགས་བྱེད་ན་བསམ་ཞུས་པ་ཡིན། ཨ་ནི་ད་ཨོ་དེ་འདྲའི་རོགས་བྱེད་ཡིན། ད་དེ་མ་གཏོགས་གཞན་དག་གང་འདུག་པས། འོ་ད་ག་ཅི་ད་མཁྱེན་སོང་ཨ། ད་བྱུག་པ་བྱུག་ཡ་ད་ཨང་དང་པོ་རེད། དེ་མང་ད་ཕལ་ཆེར་སོ་སོ་གི་ང་རེ་བ་ཅན་རྟག་པར་རེ་ཞིག་བྱེད་ཀྱི་ཡོད། ད་དེ་བྱུག་པ་དེ་རྟག་པར་རེ་ཞིག་བྱུག་གི་ཡོད། དེ་འདྲ་ཡིན་ཙང་དེ་འདྲ་གནང་སོང་ན་ཡག་པོ་ཞེ་དྲག་ཡོད་རེད། མུ་མཐུད་ནས་གནང་ན་ཡག་པོ་རེད་ནི། དེ་ཕོ་བ་ཡག་པོ་ཡོད་ན་ཟས་ཡག་པོ་འཇུ་གི་རེད་བ། ཟས་ཡག་པོ་འཇུ་ན་ཨ་ནི་བཅུད་དེ། ཟས་ཀྱི་བཅུད་འཇུ་རེད་བ། བཅུད་དེ་ཨ་ནི་གཟུགས་པོ་ནང་བཏང་ཐུབ། གཟུགས་པོ་གང་ས་ག་ལ། ཨ་ནི་ཨ་ཅག་ཁྱེད་རང་ཤ་སྐམ་པོ་ཆགས་ཀྱི་འདུག་ཟེར་དེ་འདྲའི་གསུངས་ཤོག་ཏུ། ཁ་ཚ་ཀི་ལོ་40་ག་ཚོད་ནས་45་ཡིན་ནས་46་ཡིན་ནས། ད་དེ་གས་མ་རེད་ད། དངོས་གནས་མ་རེད། མི་ཚོ་དེ་ཕྱི་རྒྱལ་ལ་རྐང་བཙུགས་ནས་ཤ་སྐམ་པོ་བཟོ་གི་ཡོད་རེད། ཤ་སྐམ་པོ་བཟོ་ཨ་ཅག་ཁྱེད་རང་མགོ་གཞུག་ཏག་ཏག་ལོག་འདུག་དཔེར་ན་ཨ་ཅག་ཁྱེད་རང་གཟུགས་རིང་པོ་ཞེ་དྲག་ཡོད་མ་རེད་ད། ཕལ་ཆེར་ཕུ་ཊི་5་དང་ཙག་ཙག་མ་གཏོགས་ཡོད་རྒྱུ་མ་རེད། ལྔ་དང་གསུམ་བཞི་དེ་འདྲ་མ་གཏོགས་ཨ་ཡོད། འོ་ང་ཚོ་བོད་པའི་བུད་མེད་མང་ཆེ་གཟུགས་པོ་ཆུང་ཆུང་རེད་དོ། ད་དཔེར་ན་ང་ཡིན་ན་ཕུ་ཊི་5་དང་ཨིན་ཆི་9་ཡོད་རེད། ཨ་ནི་སྔོན་མ་ང་གྲྭ་ས་ཡོད་དུས་སྒང་ད་ལྟ་ཨ་ཅག་ཁྱེད་རང་ཀི་ལོ་40 43 40 45་ཟེར་འདུག་ག་གེ་མ་རེད་ད། ང་སྔོན་མ་ལོ་མང་པོ་ཕལ་ཆེར་གྲྭ་ས་ལ་ཡོད་ཤུལ་ཕལ་ཆེར་ད་རེད་པས། གྲྭ་སར་སྡོད་དུས་སྒང་ལ་ཕལ་ཆེར་རེད་ད། ད་ཕྱིས་སུ་ཡིན་ཏོག་ཙམ་ཤ་ཀི་ལོ་ཡར་འཕར་ཡིན། གཞན་ང་ཀི་ལོ་33 32 33་མ་གཏོགས་ཡོད་མ་རེད་ཀི་ལོ། ཨ་ནི་ད་ག་བ་ལས། ཨ་ནི་གཟུགས་པོ་རིང་པོ་དེ་འདྲས་ཡོད་དུས་སྒང་ལ་ཨ་ནི་ཀི་ལོ་33 32 33་མ་གཏོགས་མེད་ན་ད་ཞེ་པོ་ཅིག་ད་སྐམ་པོ་རེད་བ། ཡིན་ནའི་དེ་དུས་ད་འོ་དེ་འདྲས་བྱས་ནས་དེ་གནད་འགག་ཡོད་མ་རེད། དེ་ཞེ་དྲག་སྐམ་པོ་ཡིན་ནའི་གནད་འགག་དེ་འདྲས་སེམས་ཁྲལ་བྱེད་དགོས་པ་དེ་འདྲས་ཡོད་མ་རེད། མི་ཚོ་རྐང་བཙུགས་ནས་ཁ་ལག་ཡག་པོ་ཟ་ཐུབ་པ་དང་དེ་འདྲས་བྱས་ན་ཨ་ནི་ཤ་སྐམ་པོ་ཆགས་ནས་མི་ཚོ་རྐང་བཙུགས་ཤ་སྐམ་པོ་མ་ཆགས་རོགས་མ་བྱས་ནས་དཀའ་ངལ་ཡོང་བ་རེད། ད་གང་ཅི་སྡུག་ཅག་རང་མ་རེད་དེ། དེ་ག་ཚོད་50་ང་གྲངས་དང་40་ཞེ་གྲངས་ཡིན་ན་སྡུག་པ་རང་མ་རེད། ཡིན་ནའི་ད་དེ་འདྲའི་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། ཨོ་དེ་རེད། ཨ་ནི་ང་ཡང་ད་ལོ་མང་པོ་ཞེ་པོ་ཅིག་རེད་ད། ད་ཕྱིས་སུ་ད་ནི་ད་དེང་སང་ལོ་ད་ལོ་ཆེར་འགྲོ་དུས་སྒང་ད་གཟུགས་པོ་ཐང་པོ་ཆགས་རེད་བ། དེ་ད་65་ཟེར་འདུག་བ། ཀི་ལོ་65་ཟེར་འདུག་སྔོན་མ་དེ་ལྡབ་ལོག་ཅིག་མི་འདུག་བ། སྔོན་མ་ལ་ལྡབ་ལོག་འཕར་འདུག་བ། ད་སྔོན་མ་32 33་ད་ལོ་མང་པོ་ཞེ་པོ་ཅིག་རེད་ད། ལོ་15 20་ཙམ་བར་དུ་ཀི་ལོ་33 32 33་མ་གཏོགས་ཡོད་མ་རེད་ད། ནི་ཨ་ཅག་ཅག་ན་40 40་ཞེ་གྲངས་ཡོད་ན་ད་ཡག་པོ་རེད་བ། གལ་མི་འདུག་བ། ད་གཟུགས་པོ་ཆུང་ཆུང་རེད་འདུག་བ། 53་ག་ས། ཕུ་ཊི་5་དང་ཨིན་ཅི་45་ཡིན་ན་ཐུང་ཐུང་རེད། ང་ལས་ཞེ་ཐུང་གི་འདུག་བ། འོ་དེ་འདྲ་ཡིན་ཙང་དེ་སེམས་ཁྲལ་གནང་དགོས་མ་རེད། འོ་དེ་འདྲ་རེད། ཡ་ཡ་ཨ་ནི་ད་དེ་འདྲ་རེད་ཅིང་། ཨ་ནི་འོ་ད་འཕྲོད་བསྟེན་ཡག་པོ་གནང་། ཨ་ནི་ད་སྒོམ་རྒྱག་ཡ་དེ་གལ་ཆེན་པོ་རེད་ད། འོ་ད་སྒོམ་རྒྱག་ཡ་དེ། ད་གཟུགས་པོ་ཐང་པོ་ཆགས་ན་ཡང་ཞེ་དྲག་ཧ་ལས་ཡ་ཡོད་མ་རེད། ཨ་ནི་ཉི་མ་གཅིག་ཤི་དགོས་རེད་བ་ང་ཚོ། དེ་ལས་ད་དངོས་གནས་སོ་སོ་གི་ཨ་ནི་ས་ག་སོ་རེད། རྐྱེན་ངན་གྲོགས་སུ་འཆར་བ་བྱས་ན་ཡག་པོ་རེད། ང་རང་ཚོ་ལ་ཅིག་རྐྱེན་ངན་པ་དང་དེ་འདྲ་ཡོད་དུས་སྒང་ལ། ཨོ་ད་ང་ལ་སྡུག་ཅག་ཞེ་པོ་བྱུང་སོང་། ད་ང་ལ་ན་ཚ་དེ་འདྲ་བྱུང་སོང་། རྩ་ནས་དེ་འདྲ་བསམ་རྒྱུ་ཡོད་མ་རེད། སོ་སོ་གི་ལས་ངན་པའི་གི་ཕྱགས་མ་ཡིན་གསུངས་འདུག་ཨ། ཨོ་དེ་རེད། ཨོ་དེ་ན་ཚ་ཟེར་ཡ་དེ་ནད་དང་ན་ཚ་ཟེར་ཡ་དེ་ནི་ལས་ངན་པའི་ཕྱགས་མ་རེད། ཨོ་ལས་ངན་པ་དེ་ཚོ་མེད་པ་བཟོ་གི་ཡོད་རེད་དེ། སོ་སོ་སྐྱེ་བ་སྔ་མའི་ལས་དེ་ཚེ་འདི་ལ་སྨིན་ནས་ནི་མེད་པ་བཟོ་གི་ཡོད་རེད། ཨོ་ཨ་ནི་དེ་འདྲ་ཡིན་ཙང་ད་གང་ཚེ་ཚེ་འདི་ལ་བཀྲ་མ་ཤིས་པ་གང་ག་འདྲ་ཞིག་བྱུང་ན་ཡང་བསམ་བློ་ཡག་པོ་བཏང་ན། བཀྲ་མ་ཤིས་པ་དེ་བཀྲ་ཤིས་པ་རེད་དེ་བ། ད་ཆོས་ཕྱོགས་ཐོག་ནས་བཤད་ན་དངོས་གནས་དྲང་གནས་རེད་དོ། ང་རང་ལ་བསམ་བློ་བཏང་ན་ད་ག་རེད་ཤག་སོ་སོ་ལ་མཛའ་བོ་བཀྲ་མ་ཤིས་པ་དེ་འདྲ་བྱུང་བཞག་རྒྱུ་ད་མང་པོ་བྱུང་སོང་། མི་ཚེ་ནང་ལ་བསམ་བློ་ཡག་པོ་བཏང་དུས་གང་ག་བཀྲ་ཤིས་པ་རེད་ཤག་ཕན་ཐོགས་ཡོད་པ་བྱས། འོ་སོ་སོ་ལ་དངོས་གནས་དགེ་བའི་བྱ་བ་ལ་ཕན་ཡག་ན་ཚ་དེ་ཡོད་དུས་ཨ་ནི་གཞི་ནས་ཆོས་དྲན་གྱི་འདུག་བ། ན་ཚ་མེད་ན་ཆོས་དྲན་གྱི་མ་རེད། ཆོས་མ་དྲན་ན་ཨ་ནི་ད་ང་ཚོ་དང་འབུ་གྲོག་མ་གཉིས་ལ་ཁྱད་པར་ཡོད་མ་རེད། ད་འབུ་གྲོག་མ་གཅིག་དང་ང་ཚོ་ལ་ཁྱད་པར་ག་རེ་འདུག་ཁོ་ཚོ་ཡང་ལྟོ་གོས་ལྟོ་དང་དེ་འདྲའི་གི་ཆེད་དུ་ཨ་ནི་གཅིག་མགོ་འཁོར་བྱས། འདི་སྒྲུབ་ཡག་ཆེད་དུ་གཅིག་པོ་མགོ་འཁོར་ནས་ཨ་ནི་དེ་འདྲ་བྱས་ནས་ག་ཚོད་ཤི་འགྲོ་རོགས། ང་ཚོ་ཡང་དེ་འདྲ་བྱས། འབུ་གྲོག་མ་དང་ང་ཚོ་ལ་ཁྱད་པར་ཅི་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ནད་ན་ཚ་ཟེར་ཡག་དེ་ཚོ་སྡུག་ཅག་རེད་བསམ་རྒྱུ་ཡོད་མ་རེད། ཨོ་དེ་ཚོ་གི་ཨ་ནི་ཆོས་ལ་བཀོད་ཡོང་གི་རེད། ཨ་ནི་ཞེ་པོ་གྲ་འགྲིག་པོ་ཞེ་པོ་བྱས་ན་ཕན་ཡག་ཞེ་དྲག་ཡོད་མ་རེད། མཐའ་མ་དེ་ལ་ཨ་ནི་བཞག་འགྲོ་རྒྱུ་རེད། ང་ཚོའི་མི་ཚེ་ཞིག་འདུག་བ། མི་ཚེ་དེ་ཁ་སོར་ད་ལྟད་མོ་སྡུག་ཅག་ཅིག་དང་གཅིག་པ་རེད། ལྟད་མོ་bad ending ཟེར་གྱི་འདུག་ལྟད་མོ་bad ending། Bad ending གི་ལྟད་མོ། ཨོ་ལྟད་མོ་མཇུག་དེ་ལ་བཀྲ་མ་ཤིས་པ་ཅིག་ཡོང་ཡག་གི་ལྟད་མོ་དེ་འདྲ་འདུག་བ། མི་དེ་ཤི་འགྲོ་ཡག་དང་དེ་ནང་གི་ད་ཁ་སོར་ད་འཁྲབ་སྟོན་པ་དེ་གཙོ་བོ་དེ་ཤི་འགྲོ་ཡག་དེ་འདི་དང་ཨ་ནི་ཅིག་བཀྲ་མ་ཤིས་པ་ཞིག་འདུག་བ། དེ་ནང་བཞིན་རེད། Bad ending རྐྱང་རྐྱང་རེད། གང་ཅི་ཚེ་འདི་ལ་ཞེ་པོ་ཅིག་སྐྱིད་པོ་དང་པད་ཤག་ཞེ་པོ་ཅིག་ཡོད། ཞེ་པོ་ག་བྱས་པ་ཡིན་ཟེར་ན་གཟུགས་པོ་མཛེས་པོ་དང་། ད་ག་ནང་བཞིན་པའི་དཀའ་ཚེགས་དོད་པོ་དང་། ཨ་ནི་རྒྱུ་ཅ་ལག་དང་ཞེ་པོ་ཅིག་ཡོད། པད་ཤག་དེ་ད་ས་ཡ་མང་པོ་ཡོད་ནས་མཐའ་མ་དེ་ལ་ཤི་འགྲོ་ཡ་རེད། བཞག་འགྲོ་ཡ་འདུག་ད་ལྟད་མོ་སྡུག་ཅག་ཅིག་དང་གཅིག་པ་རེད་དོ། ང་ཚོ་མི་ཚེ་དེ། དེ་འདྲ་ཡིན་ཙང་སྐྱེ་བ་ཕྱི་མ་དེ་གཙོ་བོ་གལ་ཆེ་རེད། སྐྱེ་བ་ཕྱི་མ་དེ་ལ་ད་དངོས་གནས་གནས། ཨོ་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པའི་ཨོ་ད་གནས་དེ་འདྲ་ལ་སྐྱེ་ཡག་གི་ཨ་ནི་ཨོ་དེ་འདྲ་གི་སྐྱེ་ཡག་དང་ཨ་ནི་ད་རྟེན་བཟང་མ་མཐའ་ལས་རྟེན་བཟང་ཡག་པོ་ཅིག་ཐོབ་ཡག་ཆོས་ཡོད་ས་གི་ཨོ་དེ་འདྲ་ཅིག་ལ་དེ་ནི་རྟེན་བཟང་ཡག་པོ་ཅིག་ཐོབ་ཡག་གི་ཨོ་དེ་འདྲ་གི་ད་ཁ་སོ་ར་ང་ཚོ་འབད་རྩོལ་བྱེད་དགོས་རེད། ཨོ་དེ་རེད། བྱས་ཙང་དེ་ཡིན་ཙང་ནད་དེ་ཡ་ནད་དང་ན་ཚ་ཟེར་ཡག་དེ། སྡུག་ཅག་རང་མ་རེད་ད། འདི་སོ་སོར་དགེ་བའི་སྐུལ་མ་རེད། དགེ་བའི་སྐུལ་མ། ཨོ་དེ་འདྲ་མེད་ན་ཨ་ནི། དེ་འདྲ་རྐྱང་རྐྱང་མགོ་འཁོར་མགོ་འཁོར་ཨ་ནི་འགྲིག་འགྲིག་འགྲིག་ཟེར་ག་ཚོད་ཉི་མ་གཅིག་ཤི་འགྲོ་གི་ད་ག་རེད། ད་སོ་སོའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་འདྲའི་རྩ་ཆེན་པོ་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། བླ་མ་རྩ་ཆེན་པོ་དེ་འདྲ་དང་མཇལ། མཐའ་མ་དེ་ལ་ཤི་འགྲོ་དུས། ཁྱི་ཅིག་ཤི་བ་ནང་བཞིན་ཅིག་ཤི་འགྲོ་བ་ནི་ཨེ་ཆོ་ག་མི་འདུག་བ་ད། རེད་བ། དེ་འདྲ་ཡིན་ཙང་སུ་ནད་ན་ཚ་བྱུང་ནས་དེ་འདྲ་སྡུག་ཅག་རེད་བསམ་རྒྱུ་ཡོད་མ་རེད། འོ་ཡ་དེ་འདྲ་རེད་ཅིང་ཨེ་ཐུགས་རྗེ་ཆེ། ཨེ་ནི་ཧུར་ཐག་བ་ཐག་གནང་དང་ཨེ་ནི་དྲག་འགྲོ་གི་རེད། ཨེ་ཐུགས་ལྷོད་ལྷོད་གནང་། ཡ་ཡ་ཐུགས་རྗེ་ཆེ།